བཟོ་ཚང་ཁྱེད་ལ་ཐུགས་རྗེ་ཆེ། བགྲོ་གླེང་གི་སྔོན་འདི་ལ་1959ལོར་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་མི་སེར་སྐྱ་ཁྲི་སྟོང་མང་པོ་ཞིག་གིས་བོད་ཀྱི་བསྟན་པ་ཆབ་སྲིད་ཀྱི་ཆེད་དུ་རྒྱ་ནག་བཙན་འཛུལ་པ་ལ་ཞི་བའི་སྒེར་ལངས་བྱས་ཏེ། ཁ་སང་བར་དུ་ལོ་ཧྲིལ་བོ་52འཁོར་བའི་དུས་དྲན་དེ་སྔར་བཞིན་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བར་གནང་ཡོད་པ་དང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བཙན་བྱོལ་བོད་གཞུང་གི་གནད་ཡོད་མི་སྣ་དང་སྐུ་མགྲོན་3000ལྷག་གི་མདུན་ནས་དུས་དྲན་གྱི་གསུང་བཤད་གནང་བ་ཁ་ཚང་ཞིག་ཚང་མ་ལ་འབུལ་རྒྱུ་ཡིན། སྤྱི་ལོ་1959ལོར་བོད་ཀྱི་རྒྱལ་ས་ལྷ་སར་རྒྱ་དམར་གྱི་བཙན་གནོན་ལ་བོད་མི་མང་གིས་ཞི་རྒོལ་བྱས་ནས་ལོ་52འཁོར་བ་དང་། སྤྱི་ལོ་2008ལོར་བོད་ཀྱི་ས་ཁུལ་ཡོངས་སུ་འཚེ་མེད་ཞི་བའི་གྱེན་ལངས་བྱས་ནས་ལོ་གསུམ་འཁོར་བ་བཅས་ཀྱི་དུས་ཚིགས་ཁྱད་པར་ཅན་འདིར། བོད་མི་རིགས་དང་རྒྱལ་བསྟན་ཆབ་སྲིད་ཀྱི་དོན་དུ་ལུས་སྲོག་དོར་བའི་དཔའ་བོ་དཔའ་མོ་རྣམས་ལ་རྗེས་དྲན་བསྔོ་སྨོན་དང་། ད་ལྟའང་བཙན་འོག་ཏུ་སྡུག་སྦྱོང་མནར་གཅོད་མྱོང་བཞིན་པ་རྣམས་ལ་གདུང་སེམས་མཉམ་སྐྱེད་ཀྱི་འཚམས་འདྲི་སེམས་གསོ་ཡོད། དེ་བཞིན་བོད་རིགས་འདས་གསོན་རྣམས་ཀྱིས་མཚོན་སྐྱེ་འགྲོ་ཡོངས་ལ་འཕྲལ་ཡུན་ཀུན་ཏུ་དགེ་བའི་སྨོན་འདུན་ཤུགས་དྲག་བྱེད་རྒྱུ་ཡིན། མི་ལོ་60བརྒལ་བའི་རིང་རང་དབང་བྲལ་ཞིང་། བཙན་གནོན་སྡུག་སྦྱོང་དང་འཇིགས་སྣང་རྒྱུན་ཆད་མེད་པའི་འོག་གནས་པའི་བོད་མི་རྣམས་ཀྱིས་བོད་ཀྱི་ཆོས་དང་རིག་གཞུང་། ཡ་རབས་བཟང་པོའི་གོམས་གཤིས་སོགས་བོད་མིའི་ཐུན་མིན་ངོ་བོ་ཉམས་མེད་རྒྱུན་འཛིན་བྱས་པ་མ་ཟད། གཞོན་སྐྱེས་མི་རབས་གསར་པ་གནའ་བོའི་རང་དབང་བོད་ཀྱི་གནས་བབ་རྒྱུས་མངའ་མེད་པ་ཚོས་ཀྱང་སྙིང་སྟོབས་དང་ལྷག་བསམ་ཞུམ་པ་མེད་པའི་སྒོ་ནས་བོད་མིའི་བདེན་དོན་འཐབ་རྩོད་ཀྱི་རྒྱུན་འཛིན་བྱེད་བཞིན་ཡོད་པ་ནི་ངོ་མཚར་བསྔགས་འོས་ཀྱི་གནས་དང་བོད་མི་རིགས་ཀྱི་གཟི་བརྗིད་དང་རླབས་ཆེན་གྱི་བྱས་རྗེས་བཅས་ཡིན་པས་ལེགས་གསོལ་དབུགས་དབྱུང་ཡོད། དོན་དངོས་ཐོག་ས་ཡི་གོ་ལ་འདི་ནི་དེ་ཡི་སྟེང་དུ་གནས་པའི་མང་ཚོགས་ལ་དབང་བ་དང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱང་དེའི་ཡུལ་མི་དུང་ཕྱུར་13ལ་དབང་བ་ཡིན་པས། ཡུལ་གྱི་བདག་པོ་མང་ཚོགས་ལ་ཆབ་སྲིད་དང་དཔལ་འབྱོར། སྤྱི་ཚོགས་བཅས་ཀྱི་དངོས་ཡོད་གནས་ཚུལ་རྣམས་ཤེས་རྟོགས་བྱེད་པའི་ཐོབ་ཐང་ཡོད། མང་ཚོགས་ཀྱིས་གནས་ཚུལ་ཤེས་ན་དེ་དག་ལ་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཡོད་པར་ཡིད་ཆེས་ཡོད། དེར་བརྟེན་མང་ཚོགས་ཀྱིས་གནས་ཚུལ་ཇི་བཞིན་ཤེས་རྟོགས་ཡོང་རྒྱུ་བཀག་འགོག་བྱེད་པ་ནི་འགྲོ་བ་མིའི་སྤྱོད་ཚུལ་དང་འགལ་བ་ཡིན། ལྷག་པར་རྒྱ་ནག་གི་དབང་འཛིན་པ་ཚོས་དམར་ཤོག་ཚོགས་པའི་ལྟ་གྲུབ་དང་སྲིད་བྱུས་ལས་རིམ་བཅས་གང་ཞིག་ཡིན་ཡང་ཡང་དག་པ་ཡིན་པར་ངོས་འཛིན་བྱེད་ཀྱི་ཡོད། དེ་ལྟར་ཡིན་ན་ཡང་དག་པའི་གནས་ཚུལ་མང་ཚོགས་ཀྱིས་ཤེས་སུ་འཇུག་དགོས་པ་ལས་སྦ་གསང་བྱེད་དགོས་དོན་མེད། དཔལ་འབྱོར་དང་དམག་ཤུགས་སོགས་འཛམ་གླིང་འདིའི་ཐོག་སྟོབས་ཆེན་རྒྱལ་ཁབ་ཀྱི་ངོ་བོ་འབུར་དུ་ཐོན་བཞིན་པའི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་འཛིན་པ་ཚོས་གཞུང་འབྲེལ་གྱི་ལས་དོན་ཅི་འདྲ་ཞིག་ཡིན་ཡང་ཕྱི་གསལ་ནང་གསལ་བྱ་རྒྱུ་ཤིན་ཏུ་གལ་ཆེ་ཡིན། ལྷག་པར་འཛམ་གླིང་གི་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་རྒྱ་ནག་ལ་རྒྱལ་སྤྱིའི་ཐོག་འགྲོ་བ་མིའི་སྤྱི་ཚོགས་ལ་ཞབས་འདེགས་དང་མཐུན་འགྱུར་བསྒྲུབ་རྒྱུའི་ནུས་པ་རླབས་ཆེན་ཞིག་ཡོད་པ་དེ་ཚུལ་བཞིན་བེད་སྤྱོད་ཡོང་བ་བྱེད་པ་ལ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་ཡིད་ཆེས་དང་གུས་བརྩི་ཐོབ་པ་དགོས། དེ་ནི་ངོ་ལྐོག་མེད་པ་དང་དྲང་བདེན། ཕྱི་གསལ་ནང་གསལ་བཅས་མེད་ན་ཡོང་མི་ཐུབ་པས་དེ་དག་སྒྲུབ་ཐབས་བྱེད་དགོས། འཛིན་སྐྱོང་གི་ལས་དོན་ཕྱི་གསལ་ནང་གསལ་བྱུང་ན་ལྐོག་ཟ་རུལ་སུངས་དང་ཉེས་པ་ཕྱོགས་ལྷུང་གི་བྱ་ངན་འགོག་ཐུབ། ཕྱི་གསལ་ནང་གསལ་ཡོང་ཆེད་མི་མང་ལ་སྨྲ་བརྗོད་དང་གསར་འཕྲིན་གྱི་རང་དབང་དགོས་རྒྱུ་ཧ་ཅང་གལ་གནད་ཆེན་པོ་ཡིན། རྒྱ་ནག་གི་དཔལ་འབྱོར་ཡར་རྒྱས་དང་རྨང་གཞིའི་འཛུགས་སྐྲུན་གང་འཚམ་བྱས་ཡོད་པ་དེ་དག་བསྔགས་འོས་ཀྱི་རང་བཞིན་དང་། དེ་དང་ཆབས་ཅིག་ཆབ་སྲིད་ཀྱི་ལམ་སྲོལ་ཡང་རང་དབང་གུ་ཡངས་ཀྱི་ཕྱོགས་སུ་བཅོས་བསྒྱུར་བྱ་རྒྱུ་གལ་ཆེན་པོ་ཡིན། འདས་པའི་ལོ་ཤས་ནང་རྒྱ་ནག་ནང་ཆབ་སྲིད་ཐད་གུ་ཡངས་ཀྱི་བཅོས་བསྒྱུར་དགོས་པའི་བསམ་ཚུལ་འདོན་མཁན་ལས་རིགས་ཁག་གི་མཁས་དབང་སོགས་གལ་ཆེའི་མི་སྣ་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། ལྷག་པར་དུ་སྲིད་བློན་ཝུན་ཅཱ་པའོ་ཡིས་ཆབ་སྲིད་ལམ་ལུགས་བཅོས་བསྒྱུར་དགོས་པའི་དགོངས་ཚུལ་ཡང་ཡང་གསུངས་པ་བཅས་ནི་དོ་སྣང་བྱེད་འོས་པའི་གལ་ཆེའི་མངོན་རྟགས་ཤིག་ཡིན་པས་ཡི་རངས་བསྔགས་བརྗོད་ཡོད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནི་མི་རིགས་སྣ་མང་ལས་གྲུབ་པའི་རྒྱལ་ཁབ་ཅིག་ཡིན་ཅིང་། སྐད་ཡིག་དང་རིག་གཞུང་རྣམ་གྲངས་ཕྱུག་པོ་ཡོད། མི་རིགས་སོ་སོའི་རིག་གཞུང་དང་། དེ་དག་གི་གཞི་རྟེན་སྐད་ཡིག་དང་བཅས་པ་མི་ཉམས་རྒྱུན་འཛིན་དང་སྲུང་སྐྱོབ་བྱ་རྒྱུ་ནི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མི་རིགས་སྲིད་ཇུས་དང་མཐུན་པ་མ་ཟད། རྩ་ཁྲིམས་ཀྱི་ནང་དུའང་གསལ་པོ་འཁོད་ཡོད། བོད་ཀྱི་སྐད་ཡིག་ནི་ནང་པའི་ཆོས་དང་ལྟ་གྲུབ། ཚན་རིག་བཅས་ཀྱི་རིག་གཞུང་དཔེ་ དཔལ་ནཱ་ལེནྡྲའི་སྲོལ་རྒྱུན་ཡོངས་སུ་རྫོགས་པའི་མདོ་རྒྱུད་བསྟན་བཅོས་ཆ་ཚང་བཞུགས་པའི་སྐད་ཡིག་གཅིག་པུ་དེ་ཡིན། དེ་བཞིན་ཚད་མ་རིག་པའི་གཞུང་ལུགས་ཆ་ཚང་དང་། དེའི་འཆད་ཉན་གྱི་རྒྱུན་བོད་ཀྱི་སྐད་ཡིག་ནང་མ་གཏོགས་མེད། ནང་པ་སངས་རྒྱས་པའི་དཔལ་ཡོན་ནི་འཇིག་རྟེན་སྐྱེ་འགྲོ་ཡོངས་ཀྱི་ཕན་བདེའི་གཞི་རྩ་ཡིན་པ་དེ་དག་སྲུང་སྐྱོབ་དང་དར་སྤེལ་བྱ་རྒྱུ་ལས་ལྡོག་སྟེ། དངོས་ཤུགས་ཅི་རིགས་ནས་དོ་ཕོག་དང་ཉམས་མེད་གཏོང་བ་ནི་མི་རྣམས་ཀྱི་ལེགས་ཉེས་འབྱེད་པའི་རྣམ་དཔྱོད་ཀྱི་བློ་མིག་ཆད་ཉེན་གྱིས་མེད་པར་བཟོས་པ་ཞིག་ཡིན། དེས་ནང་ཁུག་རང་གཞན་ཡོངས་ལ་གནོད་པ་ཡོང་རྒྱུར་བརྟེན་ངེས་པར་མཚམས་འཇོག་བྱེད་དགོས། རྒྱ་ནག་དབུས་གཞུང་གིས་བོད་ཀྱི་བརྟན་ལྷིང་དང་འཕེལ་རྒྱས་གཉིས་ནི་ཡུན་རིང་བདེ་འཁོད་ཀྱི་གཞི་རྩ་ཡིན་པ་ཡང་ཡང་བརྗོད་བཞིན་དུ། བོད་ས་ཡོངས་སུ་ད་ལྟའང་དམག་མི་ཁྱོན་ཆེ་འགྲེམས་འཇོག་གིས་དམ་དྲག་སྔར་ལས་ལྷག་པ་བྱས་ཏེ། བོད་མི་རྣམས་འཇིགས་སྣང་དང་དངངས་སྐྲག་འོག་སྡོད་དགོས་པའི་གནས་སྟངས་འདི་བརྟན་ལྷིང་དང་འཕེལ་རྒྱས་ལ་གནོད་རྒྱུ་ལས་མེད་ཅིང་། ལྷག་པར་ཉེ་བའི་ཆར་བོད་ནང་རྩོམ་པ་པོ་དང་། སྙན་ངག་པ། རྩོམ་སྒྲིག་པ། སྒྱུ་རྩལ་བ། ཁོར་ཡུག་སྲུང་སྐྱོབ་པ་སོགས་བོད་མི་དཔྱོད་ལྡན་མང་པོ་འཆར་གཞི་ལྡན་པའི་སྒོ་ནས་འཛིན་བཟུང་དང་བཀག་ཉར། ཁྲིམས་ཞིབ་ཚད་ལྡན་དང་། དོན་དག་གསལ་པོ་མེད་པར་རྒྱལ་ཁབ་ཀྱི་སྲིད་དབང་མགོ་རྟིང་སློག་པའི་ཆབ་སྲིད་ཀྱི་ཉེས་འཛུགས་བྱས་ཏེ། བཙོན་འཇུག་ཁྲིམས་ཆད་བཅད་པ་འདི་དག་ནི་ཆེས་བློ་ཕམ་འབྱུང་གཞི་དང་། དེ་བཞིན་ཤེས་ཡོན་ཅན་རྣམས་ཀྱིས་རང་དབང་དྲང་བདེན་གྱི་སྨྲ་བརྗོད་བཀག་ཆེད་གདུག་རྩུབ་ཆེ་བའི་དྲག་གནོན་གྱི་ཐབས་ལམ་ལག་བསྟར་བྱས་པ་དེས་བོད་ཀྱི་བརྟན་ལྷིང་དང་འཆམ་མཐུན་ལ་གནོད་ཚབས་ཧ་ཅང་ཆེན་པོ་བཟོ་བཞིན་ཡོད། དེ་མཚུངས། ཉེ་བའི་ཆར་རྒྱ་ནག་ནང་དུའང་ཡུལ་མིའི་ཐོབ་ཐང་སྲུང་བའི་ཁྲིམས་རྩོད་པ་དང་རང་དབང་གི་རྩོམ་པ་པོ་སོགས་ཤེས་ཡོན་ཅན་མང་པོ་འཛིན་བཟུང་དང་བཀག་ཉར་ཁྲིམས་ཆད་བཏང་བ་བཅས་ནི་ཆེས་བློ་ཕམ་གྱི་གནས་སུ་གྱུར། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབུ་ཁྲིད་རྣམས་ཀྱིས་གནས་ཚུལ་འདི་དག་ལ་བསྐྱར་ཞིབ་ནན་པོ་དང་འབྲེལ་སྲིད་དོན་གྱི་ཉེས་མིང་འོག་འཛིན་བཟུང་བཙོན་འཇུག་བྱས་པ་རྣམས་འཕྲལ་དུ་གློད་གྲོལ་ཡོང་བའི་འབོད་སྐུལ་ནན་པོ་བྱ་རྒྱུ་ཡིན། དམིགས་བསལ་བོད་དོན་དཀའ་རྙོག་གི་གནད་དོན་ལ་མཚོན་ན། རྒྱ་ནག་གཞུང་གིས་བོད་དོན་དཀའ་རྙོག་མིན་ཚུལ་དང་། དཀའ་རྙོག་ནི་ཏཱ་ལའི་བླ་མ་སྒེར་གྱི་གནད་དོན་ཡིན་ཚུལ་བརྗོད་ཀྱི་ཡོད། དོན་དངོས་ཐོག་བོད་རིགས་ཡོངས་ལ་ལུས་སེམས་གཉིས་ཀར་བཟོད་མི་ཐུབ་པའི་དཀའ་ངལ་ཡོད་པ་དང་། གཞུང་འཛིན་པའི་སྲིད་བྱུས་ལ་འདོད་བློ་མ་ཁེངས་པའི་གནས་ཚུལ་ཤུགས་ཆེ་ཡོད་པ་ནི། བོད་ཀྱི་ས་ཁུལ་གང་ས་ནས་ཡོང་བའི་སྐྱ་སེར་ཕོ་མོ་རྒན་གཞོན་དབྱེ་བ་མེད་པ་དང་། ལས་རིགས་དང་འཚོ་ཐབས་གྲལ་རིམ་འདྲ་མིན་བཅས་ཀྱི་མི་ཚང་མས་གཅིག་གྱུར་གྱིས་མྱོང་ཚོར་བརྗོད་ཀྱི་ཡོད་ཅིང་། དེ་ལྟར་བརྗོད་མཁན་གྱི་ཁོངས་སུ་རྒྱ་རིགས་དང་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་སོགས་ཀྱང་ཡོད། བོད་རིགས་ཡོངས་ལ་ཡིད་ཆེས་བློས་འགེལ་མ་ཐུབ་པར་དོགས་ཟོན་ཆེན་པོས་ཡུལ་མི་ཚང་མའི་བྱ་སྤྱོད་ལ་ཞིབ་འཇུག་དོ་དམ་ནན་པོ་བྱས་པ་དེ་ནས་བོད་ནང་གི་དངོས་ཡོད་གནས་སྟངས་གསལ་པོར་མཚོན་ཡོད། དེ་སྔོན་ངོས་ནས་ལན་མང་བརྗོད་མྱོང་བ་ལྟར། གལ་ཏེ་བོད་མི་རྣམས་ལ་དཀའ་ངལ་མེད་པར་བདེ་སྐྱིད་ཕུན་སུམ་ཚོགས་པ་ཞིག་ཡོད་ན། དེ་དག་རྒྱལ་སྤྱིའི་ནང་དང་། ཕྱི་སྡོད་བོད་མི་ཡོངས་བཅས་ལ་གསལ་སྟོན་བྱེད་དགོས་པ་ཡིན། བཙན་བྱོལ་བོད་མིའི་བདེན་དོན་འཚོལ་བའི་ལྟ་སྐོར་ཚོགས་ཁག་དེ་སྔོན་ལོ་རབས་70་པ་དང་80་པའི་ནང་བསྐྱོད་པ་ལྟར་དང་། ཕྱོགས་མཚུངས་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་དང་གསར་འགོད་པ། ཉམས་ཞིབ་པ་སོགས་ཀྱང་རང་དབང་གི་ཐོག་ནས་བོད་ས་ཡོངས་སུ་དངོས་ཡོད་གནས་ཚུལ་ཞིབ་འཇུག་ཆེད་འགྲོ་རྒྱུའི་གོ་སྐབས་བསྐྲུན་དགོས། དེ་འདྲའི་ཞིབ་འཇུག་གི་ལམ་ནས་བོད་ནང་དཀའ་ངལ་མེད་པའི་དོན་དངོས་ར་འཕྲོད་བྱུང་ན་ང་ཚོའི་ངོས་ནས་གང་ཡང་གླེང་རྒྱུ་མེད། དངོས་བྱུང་ཉམས་མྱོང་གི་ཐོག་ནས་བཤད་ན། འདས་པའི་ལོ་རབས་50་པའི་ནང་མའོ་ཙེ་ཏུང་སོགས་གྲོས་མཐུན་དོན་ཚན་17་འཇོག་སྐབས་ཀྱི་དབུ་ཁྲིད་རྣམ་པ་དང་། དེ་རྗེས་ལོ་རབས་80་པའི་ནང་ཧུ་ཡང་ཕང་སོགས་ཀྱིས་བོད་ཀྱི་ཐོག་འཛིན་པའི་སྲིད་བྱུས་དང་ལྟ་ཚུལ་དེ་དག་རྒྱུན་མཐུད་གནས་ཡོད་ན། བོད་དོན་ཙམ་དུ་མ་ཟད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དཀའ་རྙོག་མང་པོ་ཞིག་ཀྱང་དཀའ་ཚེགས་མེད་པར་སེལ་ཐུབ་ཡོད་པ་སྨོས་མ་དགོས། འོན་ཀྱང་སྟབས་མ་ལེགས་པ་ཞིག་ལ་གཡོན་ཐལ་ལམ་ཕྱོགས་ཀྱི་སྲིད་བྱུས་ལ་བརྟེན་ནས་དེ་དག་ལམ་དུ་སོང་མེད། ད་ཆ་མི་ལོ་བཅུ་ཕྲག་ལྔ་དྲུག་འདས་པའི་མཚམས་འདིར་དཀའ་ངལ་རྣམས་དེ་བས་གཏིང་ཟབ་ཏུ་དང་རྙོག་འཛིང་ཆེ་རུ་སོང་ཡོད། མཐོ་སྒང་དུ་གནས་པའི་གངས་ཅན་བོད་ཀྱི་ཡུལ་ནི་ཤར་གླིང་ཡོངས་སུ་འབབ་པའི་ཆུ་བོ་ཆེན་པོ་རྣམས་ཀྱི་འབྱུང་ཁུངས་དང་། ས་ཡི་གོ་ལའི་སྣེ་མོ་གསུམ་པ་ལྟ་བུའི་འཁྱགས་རོམ་གྱི་གནས་གཞི། ཤར་གླིང་གི་ཆར་ཞོད་ལ་ཚོད་འཛིན་གྱི་ནུས་པ་ལྡན་པ་བཅས་ཀྱི་ ས་ཁུལ་ཁྱད་པར་བ་ཞིག་ཡིན། དེའི་ཁོར་ཡུག་ཉམས་ཆག་སོང་ན་རྒྱ་དཀར་ནག་གཉིས་དང་དེའི་ས་འབྲེལ་ཡུལ་ཁམས་གཞན་ཡོངས་ལ་གནོད་ཚབས་ཆེན་པོ་ཡོང་གཞིར་བརྟེན། བོད་ཀྱི་ས་ཁུལ་ཁག་གི་ཁོར་ཡུག་ལ་བདག་གཅེས་གཏན་ནས་མེད་པར་གང་བྱུང་གཏེར་ཁ་སྔོག་འདོན་དང་ཆུ་བོ་བཀག་སྐྱིལ། ཤིང་ནགས་གཅོད་འབྲེག་སོགས་བྱེད་པ་ནི་ཤིན་ཏུ་མ་འོས་པ་ཡིན་པས་འཕྲལ་དུ་མཚམས་འཇོག་བྱེད་དགོས། ད་ལྟ་ཉམས་ཆག་ཚབས་ཆེ་འགྲོ་བཞིན་ཡོད་པའི་བོད་ཀྱི་ཁོར་ཡུག་ནི། འགྲོ་བ་མིའི་རིགས་སོགས་སྐྱེ་དངོས་སྲོག་ཆགས་མང་པོ་ཞིག་འཚོ་གནས་དང་འབྲེལ་བ་དམ་པོ་ཡོད་པས། རྒྱ་ནག་དབུས་སའི་གཞུང་དང་མང་ཚོགས་བཅས་ནས་དོ་སྣང་གིས་ཛ་དྲག་གི་ཉེན་སྐྱོབ་བྱ་རྒྱུ་ཤིན་ཏུ་གལ་ཆེ་ཡིན། ང་ཚོའི་ངོས་ནས་བོད་ཀྱི་གནད་དོན་འགྲིག་ཆགས་ཡོང་ཐབས་སུ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དམ་འཛིན་ཐོག་དབུས་འཐབ་ཕྱོགས་གཅིག་གྱུར་གྱི་ལས་ཀྱི་སྣེ་མོ་བ་རྣམས་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ཆ་རྐྱེན་ཁག་གཞིར་བཟུང་། བོད་མིའི་མངོན་འདོད་དང་རེ་འདུན་གསལ་ཞིང་ཞིབ་པ་ངོ་སྤྲོད་བྱས་ཟིན་རུང་། ད་བར་དོན་མཐུན་གྱི་ལན་གསལ་གང་ཡང་མ་བྱུང་བ་མ་ཟད། བོད་དོན་ཐག་གཅོད་བྱ་རྒྱུའི་འདུན་པ་ཡོད་པའི་མངོན་རྟགས་གང་ཡང་མ་མཐོང་སྟབས། ང་ཚོའི་འགྲེལ་བརྗོད་དང་དགོས་འདུན་གསལ་བཤད་ཁག་རྒྱ་ནག་གཞུང་གི་གོང་རིམ་དབུ་ཁྲིད་ལ་བཅོས་བསླད་མེད་པའི་ཞུ་སྐྱོད་བྱེད་ཀྱི་ཡོད་མེད་ཐེ་ཚོམ་གྱི་གནས་སུ་གྱུར། བོད་རྒྱ་མི་རིགས་གཉིས་ནི་སྲིད་པ་ཆགས་པ་ནས་བཟུང་ཁྱིམ་མཚེས་སུ་གནས་པའི་སྤུན་ཟླ་ལྟ་བུའི་མཆེད་གྲོགས་ཀྱི་མི་རིགས་ཤིག་ཡིན་པས། ཆབ་སྲིད་དབང་འཛིན་པ་རྣམས་ཀྱི་བྱ་སྤྱོད་དབང་གིས་མི་རིགས་གཉིས་དབར་འཁོན་འཛིན་དང་སྡང་ཟུག་བྱུང་ན་གཏན་ནས་མི་འོས་པ་མ་ཟད། ལྷག་པར་ཕན་ཚུན་འཚེ་བའི་བྱ་བ་ཕྲ་མོ་ཙམ་བྱུང་ན་རང་གཞན་གཉིས་ཕུང་ཡོང་རྒྱུ་ལས་མ་འདས་པས། བོད་རིགས་ཡོངས་ནས་རྒྱ་རིགས་ཀྱིས་མཚོན་མི་རིགས་ཚང་མར་མཛའ་མཐུན་དང་གཅིག་ཕན་གཅིག་གྲོགས་ཀྱི་སྒོ་ནས་བོད་མིའི་ཐུན་མིན་བྱམས་བརྩེ་ཡ་རབས་ཀྱི་བཟང་སྤྱོད་མ་ཉམས་པ་དགོས་རྒྱུ་ཤིན་ཏུ་གལ་ཆེ། ཕྱི་སྡོད་བོད་རྒྱའི་མི་རིགས་དབར་སྔར་ལྷག་འབྲེལ་ལམ་གོང་མཐོར་གཏོང་ཆེད་དམིགས་བསལ་འབད་རྩོལ་བྱས་དང་བྱེད་བཞིན་ཡོད་པར་གྲུབ་འབྲས་ཀྱང་མི་དམན་པ་ཐོབ་ཡོད། གཞིས་སྡོད་བོད་རིགས་རྣམས་ཀྱིས་ཀྱང་དེ་མཚུངས་ཀྱི་འབད་འབུངས་བྱེད་དགོས། ཉེ་ཆར། བྱང་ཨ་ཧྥེ་རི་ཀ་དང་ཡུལ་ལུང་གཞན་མང་པོར་འཚེ་མེད་ཞི་བའི་ལམ་ནས་རང་དབང་དང་དམངས་གཙོའི་རྩོད་སྒྲུབ་བྱས་པ་དེ་དག་བསྔགས་པར་འོས་ཤིང་འཚེ་བ་མེད་པ་དང་། མི་མང་གི་ནུས་སྟོབས་ལ་ངོས་ནས་རྒྱུན་དུ་ཡིད་ཆེས་བྱེད་ཀྱི་ཡོད། བཟང་འབྲས་ཀྱི་མྱུ་གུ་འདི་དག་གསོ་སྐྱོང་གི་འབྲས་བུ་སྨིན་པའི་ལྗོན་ཤིང་དུ་འགྱུར་བའི་སྨོན་འདུན་བྱེད་དགོས། ངོས་རང་ཆུང་དུས་ནས་ཡིད་ལ་བརྣག་པའི་མངོན་འདོད། བོད་མིའི་ཆབ་སྲིད་ཀྱི་རང་བཞིན་ཡང་དག་པའི་དམངས་གཙོའི་ལམ་དུ་བསྒྱུར་རྒྱུར། བོད་དུ་སྲིད་དབང་བཟུང་བ་ནས་འབད་རྩོལ་གང་ཐུབ་བྱས་ཏེ་གཞི་རིམ་གྱི་འགྱུར་བ་རེ་ཟུང་བཏང་ཡང་གྲུབ་འབྲས་ཆེན་པོ་མ་ཐོན། བཙན་བྱོལ་དུ་འབྱོར་བ་ནས་བཟུང་འབད་རྩོལ་ཅི་ཡོང་བྱས་ཏེ། ད་ཆ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་སྒྲོམ་གཞིའི་འོག་སྤྱི་འཐུས་དང་བཀའ་བློན་ཁྲི་པ་མང་ཚོགས་ནས་ཐད་ཀར་འོས་འདེམས་བྱ་རྒྱུས་མཚོན། དེང་རབས་ཀྱི་མང་གཙོའི་མཚན་ཉིད་དང་ཆ་ལག་ཡོངས་སུ་རྫོགས་པ་ཞིག་བཙན་བྱོལ་བོད་མིའི་སྤྱི་ཚོགས་སུ་དངོས་སུ་ལག་བསྟར་ཐུབ་པ་བྱུང་ཡོད། ད་དུང་ཡང་མང་གཙོའི་འཕེལ་རིམ་ཡོངས་སུ་རྫོགས་པ་ཡོང་ཆེད་ངོས་ནས་མིང་གནས་རྗེས་འབྲེལ་གྱི་མི་རིགས་དང་འཛིན་སྐྱོང་གི་འགོ་ཁྲིད་བྱེད་མ་དགོས་པར་བོད་མིའི་ཆབ་སྲིད་ཀྱི་ལས་དོན་མཐའ་དག་མང་ཚོགས་ཀྱིས་རང་དབང་གི་སྒོ་ནས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ཀྱིས་བྱེད་ཐུབ་པ་དགོས་རྒྱུ། ཕྱི་ལོ་1966་ནས་བཟུང་ཡང་ཡང་སྐུལ་འདེད་ལམ་སྟོན་བྱེད་བཞིན་པ་ལྟར། ད་ཆ་དེ་དག་དངོས་སུ་ལག་བསྟར་བྱ་རྒྱུའི་དུས་ཚོད་སྨིན་པར་མཐོང་སྟེ། ད་རེས་འདི་ཟླའི་ཚེས་14་ནས་འགོ་འཛུགས་བྱ་རྒྱུའི་སྐབས་14་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་དུས་11་པའི་ཐོག་འཕྲིན་ཡིག་གི་ལམ་ནས་བཅའ་ཁྲིམས་ཀྱིས་གཙོས། སྒྲིག་ཁྲིམས་ཁག་ལ་གཞི་རྩའི་བསྐྱར་བཅོས་བྱ་དགོས་རྣམས་བྱེད་དགོས་པའི་ལམ་སྟོན་བྱས་ཏེ། ཆབ་སྲིད་ཀྱི་དབང་ལུང་ཡོངས་རྫོགས་འོས་འདེམས་བྱས་པའི་འགོ་ཁྲིད་རྣམས་ལ་རྩིས་སྤྲོད་བྱ་རྒྱུའི་ཐག་གཅོད་ཟིན་པ་ཡིན། གནས་ཚུལ་འདི་བརྒྱུད་ལམ་ཁག་ནང་གསལ་བསྒྲགས་བྱུང་བ་ནས་བཟུང་། བོད་ཕྱི་ནང་གང་སར་གནས་པའི་མང་ཚོགས་དང་སྒྲིག་འཛུགས་ཁག་མི་སྒེར་མང་པོ་བཅས་ཀྱིས། ངོས་ལ་སྔར་བཞིན་ཆབ་སྲིད་ཀྱི་འགན་འཁུར་མུ་མཐུད་བྱེད་དགོས་པའི་རེ་སྐུལ་ནན་པོ་བྱུང་ཡང་། ངོས་ཀྱིས་སྲིད་དབང་རྩིས་སྤྲོད་བྱ་རྒྱུའི་བསམ་ཚུལ་འདི་འགན་འཁུར་བྱེད་འདོད་མེད་པའམ། སེམས་ཤུགས་ཆག་པ། བོད་མིའི་བདེན་དོན་གྱི་འཐབ་རྩོད་བློས་བཏང་བ་བཅས་གཏན་ནས་མིན་པར། བོད་མི་རིགས་ཀྱི་འཕྲལ་ཕུགས་ཁེ་ཕན་ཁོ་ནའི་ཆེད་དུ་དམིགས་པ་ཞིག་ཡིན་པས། ཁྱེད་ཚོའི་རེ་སྐུལ་དང་ལེན་བྱ་ཐབས་མ་བྱུང་ཡང་། བོད་མི་ཡོངས་ཀྱིས་ ཇི་སྲིད་ངོས་ལ་ཡིད་ཆེས་ལོན་གྱི་ཡོད་པ་དེ་སྲིད་དུ་ངོས་རང་བོད་མི་ཞིག་བོད་ཀྱི་ཡུལ་མི་ཞིག་ཡིན་པའི་རང་འགན་ངེས་པར་དུ་བསྒྲུབ་རྒྱུར་བརྟེན། རིམ་བཞིན་གནད་དོན་འདིའི་དགག་དགོས་རྒྱུ་མཚན་རྣམས་གོ་རྟོགས་ཀྱིས་ངོས་ཀྱི་ཐག་གཅོད་ལ་མོས་མཐུན་དང་ལེན་བྱེད་པའི་ཡིད་ཆེས་ཡོད། དྲང་བདེན་ལ་དགའ་བའི་རྒྱལ་ཁབ་ཁག་གི་དབུ་ཁྲིད་དང་ལས་ཀྱི་སྣེ་མོ་བ། གྲོས་ཚོགས་ཀྱི་འཐུས་མི། ཤེས་ཡོན་ཅན་དང་རང་དབང་དོན་གཉེར་བ། བོད་དོན་རྒྱབ་སྐྱོར་ཚོགས་པ་ཁག་སོགས་ཀྱིས་དུས་ཡུན་རིང་པོའི་བར་ཡིད་ཐང་མ་ཆད་པ་དང་། རྒྱ་གཞུང་གི་གནོན་ཤུགས་དང་སུན་གཙེར་འདྲ་མིན་ལ་ཇི་མི་སྙམ་པར། བོད་མི་རིགས་ཀྱི་འཐབ་རྩོད་ལ་བདེན་པའི་རྒྱབ་སྐྱོར་ལྷག་བསམ་རྣམ་དག་དང་། ཁ་ཞེ་གཉིས་མེད་ཀྱིས་གནང་མཁན་འཛམ་གླིང་ཤར་ནུབ་ཀྱི་རྒྱལ་ཁབ་ཚང་མའི་ནང་གྲངས་ལས་འདས་པ་ཞིག་ཡོད་པ་དེ་དག་ལ་དེ་རིང་གི་གོ་སྐབས་འདི་བཟུང་སྟེ་བཀའ་དྲིན་རྗེས་དྲན་གྱིས་ཐུགས་རྗེ་ཆེ་ཞེས་བརྗོད་རྒྱུ་ཡིན། ལྷག་པར་རྒྱ་གར་གྱི་མང་ཚོགས་དང་དབུས་སའི་གཞུང་འཛིན་པ་རྣམ་པས་བཙན་བྱོལ་བོད་མིའི་བདེ་དོན་དང་། བོད་ཀྱི་ཆོས་རིག་སྲུང་སྐྱོབ། བོད་མིའི་ཕུགས་འདུན་སྒྲུབ་ཐབས་བཅས་ལ་སྒོ་ཀུན་ནས་མཐུན་འགྱུར་རོགས་སྐྱོར་གཡོ་མེད་རྒྱུན་འཁྱོངས་གནང་བའི་བཀའ་དྲིན་ནམ་ཡང་བརྗེད་ཐབས་མེད། སྐྱེ་འགྲོ་ཡོངས་ལ་འཕྲལ་ཡུན་དགེ་བའི་སྨོན་འདུན་བཟང་པོ་བཅས། ཤཱཀྱའི་དགེ་སློང་ཆེན་མོ་ཏཱ་ལའི་བླ་མ་སྐྱེ་ཕྲེང་14པ་བསྟན་འཛིན་རྒྱ་མཚོས། སྤྱི་ལོ་2011ཟླ་བ་3པའི་ཚེས་10ལ། ཐུགས་རྗེ་ཆེ། ད་ནི་འདི་ག་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་ཆིག་སྒྱུར་གཏོང་བའི་ཀུན་གླེང་ལས་རིམ་གྱི་དངོས་གཞིའི་བགྲོ་གླེང་དེ་འགོ་རྩོམ་རྒྱུ་ཡིན། དེ་རིང་གི་བགྲོ་གླེང་གི་ལས་རིམ་ནང་དུ་གསུམ་བཅུ་དུས་དྲན་ཐེངས་52པའི་སྟེང་གི་དུས་དྲན་གྱི་གསུང་བཤད་ཁག་ལ་བསྐྱར་ཞིབ་དང་། དེ་བཞིན་དུ་དུས་དྲན་སྲུང་བརྩིའི་ཐད་ནས་བགྲོ་གླེང་ཞུ་རྒྱུ་ཡིན། ད་གོང་དུ་ཞུས་པའི་བརྗོད་གཞིའི་སྟེང་བགྲོ་གླེང་ཞུ་བར་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་བཞུགས་སྒར་རྡ་རམ་ས་ལ་ནས་མཉམ་ཞུགས་གནང་གི་ཡོད། ཡང་དེ་བཞིན་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཚེ་རིང་གཡང་འཛོམས་ལགས་ཀྱང་ད་རེས་ཤིག་ནས་དེ་རིང་གི་ལས་རིམ་ནང་དུ་མཉམ་ཞུགས་གནང་གི་ཡོད། ད་དང་པོ་ཚེ་དབང་རིག་འཛིན་ལགས། དེ་ད་གོང་དུ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་གྱི་ནང་དུ་ད་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་ད་དབང་ལུང་ཚང་མ་མང་ཚོགས་ཀྱིས་འདེམས་བསྐོ་བྱས་པའི་ད་འགོ་ཁྲིད་ལ་གནང་རྒྱུ་ཡིན་ཟེར་ནས་གསུངས་སོང་། དེ་འདྲ་ཅིག་བྱུང་བ་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་ཀྱི་འགན་དབང་དེ་ཚོ་མ་བཞེས་པ་ཡིན་ན་ད་བོད་ཀྱི་གཞོན་ནུ་ཚོགས་པ་ལ་ཅིག་འོས་འགན་གསར་བ་ཅིག་སླེབས་ཀྱི་འདུག་དེ་འདྲ་ཅིག་དགོངས་ཀྱི་འདུག་གས། རེད། ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་འདིའི་ནང་ལོགས་ལ་ཡ་ད་ལྟ་གསུངས་པ་ནང་བཞིན་རེད། ད་ཅིག་ཆབ་སྲིད་ཀྱི་འགན་དབང་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མི་མང་གིས་འོས་འདེམས་བྱས་པའི་གི་དབུ་ཁྲིད་ལ་ཡ་ཕུལ་གྱི་ཡིན་ཟེར་བྱས་འདི་རེད། འདི་མཉམ་དུ་ལ་ཡ་ད་ལྟ་ཅིག་སྤྱི་ཟླ་3པའི་ཚེས་14ནས་ཡ་འགོ་བཙུགས་པའི་སྐབས་ལ་ཡ་ད་ལྟ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་ད་ཅིག་གྲོས་ཚོགས་འཚོགས་པའི་སྐབས་ལ་ཡ་ཨ་ནི་ཅིག་ལམ་སྟོན་གནང་ཡ་དང་སྒྲིག་ཁྲིམས་ལ་ཡ་བསྒྱུར་བཅོས་བཏང་ཡ་ཟེར་བྱས་འདི་གསུངས་ཡོད་རེད། འདི་དུས་སྐབས་ལ་ཡ། འདི་སྒང་ལ་ཡ་ད་ཅིག་རྒྱབ་ལྗོངས་ཅིག་རྒྱས་པོ་ཅིག་ཞུ་མི་དགོས་པའི་ཐོག་ནས་ཡ་ད་ཅིག་དེ་སྔ་ཟླ་ཉིན་ཆ་བཞག་པ་ཡིན་ན་ད་ཅིག་CNN IBN ལ་ཡ་དྲི་བ་དྲིས་ལན་བྱུང་པའི་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ཡ་བཀའ་སློབ་གནང་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་སྐབས་དེ་དུས་ད་ལྟ་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་ཡ་སྤྱི་ཟླ་12ཚེས་8ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་མཚན་བཀོད་སྙན་ཞུ་ཕུལ་བྱས་ཨ་ནི་བོད་པའི་གི་འཐབ་རྩོད་དང་ཨ་ནི་ཅིག་བོད་རྒྱལ་ཁབ་དང་མི་རིགས་བོད་ཀྱི་ལོ་རྒྱུས་ཀྱི་ཆ་ནས་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་བོད་པའི་དབུ་ཁྲིད་ཆགས་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ཨ་ནི་ཅིག་འདིའི་ཐོག་ནས་ཡ་འབྲེལ་ཡོད་ཞུ་ཡས་དེ་ཡོང་གི་མ་རེད། ཅིག་ཞུ་མ་གནང་རོགས་གནང་བྱས་བྱས་ང་ཚོ་ད་ལྟ་མཚན་བཀོད་སྙན་ཞུ་ཅིག་ཕུལ་ཡོད་རེད། དེ་མ་ཡིན་པའི་གི་ཅིག་ག་རེ་ཟེར་དགོས་རེད། གཞི་རྩའི་གི་ད་ཅིག་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ཡ་ཉིན་རེ་ཉིན་རེ་གི་ཕྱག་ལས་གནང་ཕྱོགས་ཐད་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། འདིའི་ཐོག་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ཐུགས་དཔྱད་ག་རེ་གནང་པ་ཡིན་ནའི་འདི་རྒྱལ་བ་རིན་པོ་ཆེ་གིས་ཐུགས་དཔྱད་གནང་རོགས་གནང་ཞེས་བྱས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ཡ་དེ་འདྲ་ཅིག་ཞུས་བསྡད་ཡོད། ད་ཡིན་པ་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ང་ཚོའི་གནས་སྟངས་ཡོད་བསྡད་པ་འདི་ད་ལྟ་ཁ་སང་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་ནང་ལོགས་ལ་ཡ། རྒྱལ་བ་རིན་པོ་ཆེ་གིས་ད་ཅིག་ཞིབ་ཕྲ་ཅིག་གསུངས་བྱས། ད་ཅིག་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་འདི་ཨ་ནི་བོད་མི་མང་གིས་འོས་འདེམས་བྱས་པའི་གི་དབུ་ཁྲིད་ལ་ཡ་འདི་དགོས་ཀྱི་རེད་ཞེས་བྱས་འདི་བཀའ་སློབ་ཕེབས་ཡོད་རེད། དེ་ཡིན་དུས་ད་ད་རེས་ད་ལྟ་ཅིག་ག་རེ་ཟེར་དགོས་རེད། སྤྱི་ཟླ་3པའི་ཏ་རིག་14ལ་ཡ་གྲོས་ཚོགས་འཚོགས་པའི་སྐབས་ལ་ཡ་ད་ལྟ་ད་ལམ་སྟོན་ཕེབས་ཀྱི་རེད། དེ་ཡིན་དུས་ཡ་སྐབས་དེ་དུས། ལམ་སྟོན་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ལྷག་པར་དུ་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ངོས་ནས་ཡ་ཅིག་ད་རིང་གི་ད་གནད་དོན་འདི་དང་འབྲེལ་བའི་ཐོག་ནས་ཡ་ད་འབྱུང་འགྱུར་ཅིག་ག་རེ་ཟེར་དགོས་རེད། ག་འདྲས་བྱེད་དགོས་ཀྱི་ཡོད་མེད་འདི་སྒང་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། གནད་འགག་ཆེན་པོ་ཞིག་ཆགས་བསྡད་ཤག་ཅེས་བྱས་བསམ་གྱི་འདུག་ཅེས་ཞུ་ཡ་ཡིན། ལགས་སོ། དེ་ཚེ་དབང་རིག་འཛིན་ལགས། ད་གལ་སྲིད་རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་དང་འཛིན་སྐྱོང་གི་འོས་འགན་མ་གནང་བ་ཡིན་ན། ད་བོད་པ་མི་རེ་ངོ་རེའི་ངོས་ནས་ཡང་སོ་སོ་གི་འོས་འགན་འཁུར་དགོས་པ་ད་ཅིག་གསར་བ་ཞིག་ཆགས་ཀྱི་ཡོད་རེད། ན་བོད་པ་ཚོ་ཅིག་སོ་སོ་གི་འོས་འགན་འཁུར་ཡ་དེ་གི་སྒང་དེ་ལ་ད་ཁྱོད་རང་ཚོ་གཞོན་ནུ་ཚོགས་པ་ངོས་ནས་ཅིག་ཟབ་སྦྱོང་སྤྲད་ཡ་དང་ལས་འགུལ་སྤེལ་ཡ་གི་འཆར་གཞི་ག་རེ་ཡོད་ན། ལགས་རེད། ད་ཅིག་ད་རེས་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་འདི་དང་འབྲེལ་བའི་ཐོག་ནས་ཡ་ད་ཅིག་སོ་སོ་ཆ་བཞག་པ་ཡིན་ན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དབུས་རྒྱུན་ལས་བྱས་བྱས་ད་ལྟ་ད་ཅིག་ལོ་གསུམ་དང་ཕྱེད་ཀ་ཙམ་འགྲོ་གི་འདུག་དེའི་བརྒྱུད་རིམ་ནང་ལོགས་ལ་ཡ་གཞིས་ཆགས་ཁག་ལ་རེད། སློབ་གྲྭ་ཁག་ལ་རེད། མཐོ་སློབ་ཁག་ལ་རེད། ང་རང་ཚོ་ད་ཅིག་མི་མང་རེད། སློབ་ཕྲུག་ཚོ་ལ་ཡ་ད་ལྟ་ཅིག་གཏམ་བཤད་བྱེད་ག་ཕྱིན་པའི་སྐབས་ལ་ཡ་ག་དུས་ཡིན་པ་ཡིན་ནའི་ཞུ་བསྡད་ཀྱི་ཡོད། ད་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་འཐབ་རྩོད་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་འཐབ་རྩོད་འདི་རེད་ཟེར་བ། རེད། དེ་ཡིན་དུས་སྐབས་ལ་ཡ་རྒྱལ་ཁབ་ཅིག་དང་མི་རིགས་ཅིག་གི་འཐབ་རྩོད་ལ་ཡ་ཨ་ནི་མི་རིགས་རེ་རེ་གཉིས་གཉིས་ཀྱིས་འགན་བཞེས་བྱས་ཕྱག་ལས་གནང་དགོས་ཀྱི་རེད་ཞེས་བྱས་ང་ཚོའི་ངོས་ནས་ཡ་འབོད་སྐུལ་ཞུ་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་ང་རང་ཚོ་ཚང་མས་ཀྱི་ད་བོད་མི་ཡོངས་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། ང་ཚོའི་ངོས་ནས་ཡ་ད་ཅིག་བླ་ན་མེད་པའི་དབུ་ཁྲིད་ལ་ཡ་ངོས་འཛིན་ཞུ་གི་ཡོད་རེད། ཡིད་ཆེས་ཡོད་རེད། དད་པ་ཡོད་རེད། ཡིན་པས་ནི་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་ལ་ཡ་ཁ་ནས་སྐྱབས་སུ་མཆི་ཙམ་དུ་མ་ཡིན་པ་བྱས་བྱས་ཨ་ནི་དོན་དངོས་ཀྱི་ཐོག་ནས་ཡ་སོ་སོ་ཤ་ཁྲག་རུས་གསུམ་ནས་བོད་པ་ཡིན་པའི་ཆ་ནས་ཡ་སོ་སོའི་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མི་ས་ཡ་དྲུག་གི་རྩ་དོན་ཐོག་ལ་ཡ་ཅིག་སྐབས་དང་དུས་ལ་ཡ་གཅིག་པུ་མ་ཡིན་པ་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྩ་དོན་ཐོག་ལ་ཡ་འགན་འཁུར་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་ཡིན་དུས་ད་ད་རེས་ད་ལྟ་ཅིག་བཀའ་སློབ་འདི་ཕེབས་པ་འདི་ཡིན་པ་ཡིན་ནའི་ད་ཅིག་དངོས་གནས་ཅིག་ག་རེ་ཟེར་དགོས་རེད། མི་མང་ནང་ལོགས་ལ་ཡ་སྔར་ལས་ལྷག་ག་ཨ་ནི་ང་ཚོའི་ངོས་ནས་ཡ་རེ་བ་ག་རེ་ཞུ་གི་ཡོད་ཟེར་ལབ་ཡིན་ན། མི་མང་ནང་ལོགས་ལ་ཡ་སྔར་ལས་ལྷག་ག་ཨ་ནི་དངོས་གནས་ཅིག་ག་རེ་ཟེར་དགོས་རེད། བོད་མི་ས་ཡ་དྲུག་གི་རྩ་དོན་ཐོག་ལ་ཡ་ཨ་ནི་ཅིག་ཚང་མས་ཀྱི་ཅིག་ག་རེ་ཟེར་དགོས་རེད། འགན་འཁུར་བཞེས་རེད། ཨ་ནི་ད་ག་ནང་བཞིན་གྱི་འགན་འཁུར་བཞེས་པ་ཙམ་དུ་མ་རེད། ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱི་འགན་འཁུར་བཞེས་པའི་ཐོག་ནས་ཨ་ནི་བོད་མི་ས་ཡ་དྲུག་གི་རྩ་དོན་ང་ཚོ་བོད་རང་བཙན་སླར་གསོ་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེ་ཕོ་བྲང་པོ་ཏཱ་ལ་ལ་ཡ་གདན་འདྲེན་ཞུ་ཐུབ་ཡ་གི་ཚང་མས་ཀྱི་འབད་བརྩོན་གནང་དགོས་ཀྱི་རེད་ཞེས་ཅིག་ཞུ་བ་ཡིན། ལགས་སོ། ད་ཚེ་དབང་རིག་འཛིན་ལགས། ད་གལ་སྲིད་རྒྱལ་བ་རིན་པོ་ཆེ་གིས་ད་མ་འདིའི་གསུང་འཕྲིན་གྱི་ནང་ང་ཐུགས་གཏན་འཁེལ་ཚར་བ་ཡིན་ནས་གསུངས་སོང་། དེ་འདྲ་བྱུང་བ་ཡིན་ན་ཅིག་ད་བོད་ཀྱི་ནང་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་མང་པོ་ཞིག་རེད། ད་གཞོན་ནུ་ཚོགས་པ་སོགས་པ་གཙོ་བོ་ཞིག་རེད། ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཅིག་བཙན་བྱོལ་བོད་གཞུང་ལ་མཉམ་འབྲེལ་བྱ་ཡ་གི་ཅིག་དུས་སྐབས་འདྲ་བོ་གསར་བ་ཅིག་ཡོང་གི་རེད་བསམ་ཡ་གི་དེ་འདྲ་གི་བསམ་བློ་འཆར་གི་འདུག་གས། ད་དེ་ཐོག་ལ་ཡ་ད་ལྟ་ཅིག་གཞི་རྩའི་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ཡ་ཅིག་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཅིག་དམངས་གཙོ་འཕེལ་རྒྱས་རེད། འགྲོ་བ་མིའི་ཐོབ་ཐང་རེད། ད་དེ་འདྲའི་སྒང་ལ་ཡ་ད་ལྟ་བར་དུ་ལ་ཡ་ད་ཅིག་ལས་འགུལ་སྤེལ་ཡ་རེད། དེ་འདྲའི་སྣ་མིན་སྣ་ཚོགས་ཅིག་བྱེད་བསྡད་ཀྱི་ཡོད་རེད། ཅིག་ག་རེ་ཟེར་དགོས་རེད། དེ་ཡིན་དུས་སྐབས་ལ་ཡ་ད་དུང་ཡིན་པ་ཡིན་ནའི་ད་ཅིག་ག་རེ་ཟེར་དགོས་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་ཡང་མུ་མཐུད་ནས་ད་ཅིག་ག་རེ་ཟེར་དགོས་རེད། སྔར་ལས་ལྷག་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མི་ས་ཡ་དྲུག་གི་རྩ་དོན་དང་འབྲེལ་བའི་ཐོག་ནས་ཡང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ད་ཡར་རྒྱས་བཏང་ཡ་རེད། གང་ཅིའི་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། འདས་པའི་ལོ་41ནང་ལོགས་ལ་ཡ་ཅིག་ག་ལ་གང་འཚམ་ཅིག་གནང་ཡོད་རེད། དེ་ད་དུང་ཡིན་པ་ཡིན་ནའི་ང་ཚོ་ངོས་ནས་ཡང་མུ་མཐུད་ནས་ད་ཅིག་ག་རེ་ཟེར་དགོས་རེད། ཞུ་དགོས་ཡ་རེད། ལྷག་པར་དུ་ད་ཅིག་ད་རེས་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་དང་འབྲེལ་བའི་ཐོག་ནས་ཡ་འདི་ཆགས་ཡོང་དུས་སྒང་ལ་ཡ། ད་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་གཙོས་པའི་གི་ཨ་ནི་གང་ཅི་བོད་མི་ཡོངས་ཀྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྔར་ལས་ལྷག་པ་འགན་འཁུར་བཞེས་བྱས་ཨ་ནི་ཅིག་ག་རེ་ཟེར་དགོས་རེད། གནང་དགོས་ཡ་གི་དུས་ཚོད་ལ་ཡ་སླེབས་ཡོད་རེད་ཅེས་ཅིག་ཞུ་ཡ་ཡིན། ལགས་སོ། ངས་ཚེ་དབང་རིག་འཛིན་ད་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་རིང་པོ་ཞིག་གནང་ཡོད་རེད། གསུང་འཕྲིན་རིང་པོ་འདིའི་ནང་གི་ད་དོན་དག་གཞན་པ་ད་གལ་ཆེན་པོ་མང་པོ་ཞིག་ཡོད་ཙང་ད་གལ་ཆེ་ཤོས་གཞན་དག་ཟེར་གཉིས་བགྲང་དགོས་ཡོད་ན་གལ་ཆེ་ཤོས་གཞན་དག་གཉིས་དེ་ཅིག་ག་རེ་བགྲང་གི་ཡོད་ན། ལགས་རེད། ད་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ནང་ལོགས་ལ་ཡ་ད་ལྟ་ཅིག་ད་བགྲེས་ཡོལ་དང་འབྲེལ་བའི་ཐོག་ནས་ཡ་གཅིག་དེ་རེད། དེ་ནས་ད་ཅིག་སོ་སོའི་ངོས་ནས་ཡ་ད་ལྟ་ཅིག་གནད་འགག་ཅིག་ག་རེ་ཟེར་དགོས་རེད། ག་རེ་མཐོང་གི་འདུག་ཅེས་ཅིག་ཞུས་པ་ཡིན་ན་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ནང་ལོགས་ལ་ཡ་ཨ་ནི་ཅིག་འབྱུང་འགྱུར་ཨ་ནི་ཅིག་བོད་མི་མང་གི་ངོས་ནས་རྒྱལ་བ་རིན་པོ་ཆེ་གིས་དེ་རིང་ད་ལྟ་ཐུགས་བཞེད་གནང་པ་འདི་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མི་མང་གི་ཁེ་ཕན་ཆེད་དུ་ལ་ཡ་ཐུགས་བཞེད་གནང་པ་ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་མི་མང་གིས་ངོས་འཛིན་ཐུབ་ཡས་ཀྱི་ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་གིས་ཡིད་ཆེས་གནང་གི་ཡོད་ཞེས་བཅས་གསུངས་བསྡད་ཀྱི་ཡོད་རེད། དེ་དུས་སྐབས་ལ་ཡ་འདི་དངོས་གནས་ཅིག་ག་རེ་ཟེར་དགོས་རེད། རླབས་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་འདི་ལ་ཡ་ཚང་མས་ཀྱིས་དངོས་གནས་ཅིག་ག་རེ་ཟེར་དགོས་རེད། དགོངས་པ་བཞེས་དགོས་ཡས་ཅིག་ཡོད་རེད་བསམ་གྱི་འདུག་གཞི་རྩའི་གི་ད་ལྟ་ཅིག་ག་རེ་ཟེར་དགོས་རེད། ད་ང་རང་ཚོའི་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་བར་དུ་ཨ་ནི་ང་རང་ཚོ་ག་རེ་ཟེར་དགོས་རེད། དམངས་གཙོ་ཡོད་བསྡད་པ། ཨ་ནི་དམངས་གཙོ་ཅིག་ག་རེ་ཟེར་དགོས་རེད། ག་ལ་གང་འཚམ་ཡོད་བསྡད་པ། ད་ལྟའི་ཆ་ལ་ཡ་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས། ང་རང་ཚོ་གྲོས་ཚོགས་ཀྱི་འཐུས་མི། ང་རང་ཚོ་མི་མང་གིས་འོས་འདེམས་བྱེད་ཡ་རེད། ལྷག་པར་དུ་ད་འདས་པའི་གི་བཀའ་བློན་ཁྲི་པ་སྐབས་གཉིས་ཨ་ནི་མི་མང་གིས་ཐད་ཀར་འོས་འདེམས་བྱས། དེ་གས་དེ་ཆ་ཚང་འདྲ་པོ་ཅིག་ད་ཅིག་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་ཅིག་འགན་བཞེས་པའི་ཐོག་ནས་ཡ་རྒྱལ་བ་རིན་པོ་ཆེ་གིས་ལམ་སྟོན་གནང་བའི་ཐོག་ནས་ཡ་ཨ་ནི་ཅིག་མི་མང་ལ་ཡ་ཅིག་ག་རེ་ཟེར་དགོས་རེད། དམངས་གཙོ་གསོལ་རས་གནང་བྱས་ད་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ། དམངས་གཙོ་གི་བསྒྱུར་བཅོས་ཅིག་དེ་འདྲ་ཅིག་ཕྱིན་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། གལ་ཆེ་ཤོས་འདི་ཨ་ནི་ཅིག་མི་མང་གི་ནང་ལོགས་ནས་ད་ཅིག་ག་རེ་ང་ཚོ་དམངས་གཙོ་བྱས་ཅིག་ཞུས་པའི་སྐབས་ལ་ཡ་གལ་ཆེ་ཤོས་འདི་མི་མང་གིས་ཅིག་ག་རེ་ཟེར་དགོས་རེད། འགན་བཞེས་པའི་ཐོག་ནས་ཡ་ཨ་ནི་ཅིག་སྤྱི་ཚོགས་ལ་ཡ་འགྱུར་བ་བཏང་ཡ་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། དེ་དུས་ད་ཅིག་ག་རེ་ཟེར་དགོས་རེད། ཚང་མས་ཀྱིས་ད་ཅིག་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། མི་མང་རང་གིས་ད་ཅིག་འགན་བཞེས་བྱས་ཨ་ནི་དངོས་གནས་རང་ཅིག་ག་རེ་ཟེར་དགོས་རེད། ད། རྒྱལ་བ་རིན་པོ་ཆེ་ལ་ཡ་ཐུགས་ཕན་གསོས་ཐུབ་ཡ། ཨ་ནི་ཅིག་ག་རེ་ཟེར་དགོས་རེད། བོད་རྒྱལ་ཁབ་དང་བོད་མི་རིགས་ལ་ཡ་ཐུགས་ཕན་གསོས་ཡ་གི་ཚང་མས་ཀྱི་ཆ་ཤས་ལེན་དགོས་ཡ་དེ་ད་ཅིག་གལ་ཆེན་པོ་ཆགས་བསྡད་ཤག་ཅེས་ཅིག་ཞུ་ཡ་ཡིན། ལགས་སོ། ཚེ་དབང་རིག་འཛིན་ལགས། ཡང་བསྐྱར་ད་30 དུས་དྲན་གྱི་སྒང་འགྲོ་གི་ཡིན་ན་ད་ལོ་ངོ་52 གི་སྔོན་ལ་བོད་ཀྱི་རྒྱལ་ས་ལྷ་ས་རུ་བོད་པ་མང་པོ་ཞིག་གིས་འདི་ན་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་རྒྱ་ཆེན་པོ་ཞིག་སྤེལ་བ་རེད། ད་ལོ་52 གི་རྗེས་ནས་ད་ལོ་རྒྱུས་ལ་ཕྱིར་ལྟ་ཅིག་བྱས་པ་ཡིན་ན་ད་30 དུས་དྲན་འདི་ལ་ད་ལྟ་ཅིག་དོན་སྙིང་གསར་པ་ག་རེ་ག་རེ་མཐོང་གི་འདུག། ལགས་རེད། ད་དྲི་བ་འདི་ངས་ཏག་ཏག་ཅིག་བྱུང་མ་སོང་། ད་ཡིན་པས་ནས་ག་རེ་ཟེར་དགོས་རེད། ད་1959་ལོ་ལ་ཡ་རྒྱ་ནག་གིས་བོད་དྲག་པོའི་བཙན་འཛུལ་བྱས་པའི་སྐབས་ལ་ཡ་ད་ཅིག་བོད་ནང་ལོགས་ལ་ཡ་ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་སྟོང་ཕྲག་མང་པོས་ཀྱིས་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་སོ་སོའི་དབུ་ཁྲིད་ཀྱི་ཆེད་དུ་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ངོ་རྒོལ་བྱས་བྱས་སྐད་འབོད་བྱས་བྱས་ད་ལོ་རྒྱུས་ནང་ལ་ཡ་འཁོད་ཡོད་པའི་གི་གནས་ཚུལ་ཅིག་བྱུང་བསྡད་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ད་རིམ་པས་ཀྱིས་ད་ལྟ་བར་དུ་ལ་ཡ། ང་རང་ཚོ་ད་བཙན་བྱོལ་ལ་ཡ་སླེབས་བྱས་ད་ལོ་52་རིང་ད་ཁ་སང་བྱས་བྱས་ལོ་52་རིང་ལ་ཡ་ང་ཚོ་ངོས་ནས་ཡ་ཅིག་ག་རེ་ཟེར་དགོས་རེད། གསུམ་བཅུའི་དུས་དྲན་འདི་སྲུང་བརྩི་ཞུ་བསྡད་ཀྱི་ཡོད་རེད། ང་རང་ཚོ་ཚང་མ་ཅིག་ག་རེ་ཟེར་དགོས་རེད། ད་འཐབ་རྩོད་བྱེད་མཁན་གྱི་མི་རིགས་ཅིག་ཡིན་པའི་ཆ་ནས་ཡ་གསུམ་བཅུའི་དུས་དྲན་འདི་ང་ཚོའི་གི་ད་ཅིག་ལོ་གཅིག་ནང་ལོགས་ལ་ཡ་ད་ཅིག་ག་རེ་ཟེར་དགོས་རེད། དུས་ཚོད་གནད་འགག་ཆེ་ཤོས་འདི་ཆགས་བསྡད་ཀྱི་ཡོད་རེད། དེ་དུས་སྐབས་ལ་ཡ་ཅིག་ད་ལྟ་བར་དུ་ལ་ཡ་ཅིག་ག་རེ་ཟེར་དགོས་རེད། བོད་མི་མང་གི་ངོས་ནས་ཡ་འགན་བཞེས་པའི་ཐོག་ནས་ཡ། དངོས་གནས་ཅིག་ག་རེ་ཟེར་དགོས་རེད། ང་རང་ཚོ་གི་འཐབ་རྩོད་འདི་ཨ་ནི་ཅིག་ག་ལ་གང་འཚམ་ཅིག་ཚད་མཐོ་རུ་བཏང་ཐུབ་ཡས་རེད། ལྷག་པར་དུ་2008་ལོའི་ནང་ལོགས་ལ་ཡ་ཨ་ནི་ཅིག་བོད་ནང་ལོགས་ལ་ཡོད་པའི་ང་རང་ཚོའི་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོས་ཀྱིས་ཨ་ནི་དངོས་གནས་ཅིག་སོ་སོའི་གི་གཅེས་པའི་ལུས་སྲོག་བློས་བཏང་བྱས་ཨ་ནི་བོད་རྒྱལ་ཁབ་དང་བོད་མི་རིགས་བོད་རང་བཙན་གྱི་ཆེད་དུ་ལ་ཡ་ད་ལྟ་བར་དུ་ཅིག་ག་རེ་ཟེར་དགོས་རེད། རྒྱ་མི་ལ་ཡ་ཁ་གཏད་བཅག་བྱས་ད་ལྟའི་ཆ་ལ་ཡ་ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་ཡ་ང་རང་ཚོ་བོད་དོན་འདི་ད་ཅིག་སྔར་ལས་ལྷག་པ་གསལ་པོ་ཅིག་ཡོང་བསྡད་པ་ཅིག་རེད། དེ་ཡིན་དུས་སྐབས་ལ་ཡ་ད་ཅིག་དུས་ཚོད་ཀྱི་ཆ་ནས་ཡ། ཞུས་པ་ཡིན་ན་ལོ་52་རེད། ཕྱོགས་གཅིག་ནས་ད་ཅིག་རྒྱལ་སྤྱིའི་གི་རང་བཙན་འཐབ་རྩོད་ཀྱི་ལོ་རྒྱུས་ཁག་ལ་ཡ་བལྟས་པ་ཡིན་ན་ཅིག་ད་དུས་ཚོད་ཆ་ནས་ཡ་ཐུང་ཐུང་འདྲ་བོ་ཅིག་རེད། དེ་ཡིན་པས་ནི་ང་རང་ཚོའི་གི་གནས་སྟངས་ཆ་བཞག་པ་ཡིན་ན་ག་ལ་གང་འཚམ་ཅིག་གི་ད་ཛ་དྲག་པོའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚང་མས་གི་ཡང་བསྐྱར་ཞུ་ཡ་ལ་ཡ་ཚང་མས་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། རྩ་དོན་ཐོག་ལ་ཡ་ཅིག་ག་རེ་ཟེར་དགོས་རེད། འགན་བཞེས་བྱས་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཁ་ཞེ་གཉིས་མེད་ཀྱི་ཨ་ནི་ཅིག་འཐབ་རྩོད་ལ་ཡ་འགན་འཁྱེར་བྱས་ཕྱག་ལས་གནང་ཡ་གི་དུས་ཚོད་ལ་ཡ་ཕེབས་བསྡད་ཡོད་རེད། ད་ལྟའི་ཆ་ལ་ཡ་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ཕེབས་པ་ད་ག་ནང་བཞིན་གྱི་ད་གནས་སྟངས་འདི་འདྲས་ཅིག་ཡ་ཆགས་བསྡད་ཡོད་རེད། དེ་དུས་སྐབས་ལ་ཡ་ད་གལ་ཆེ་ཤོས་དེ་ཚང་མས་ཀྱི་དངོས་གནས་ཅིག་ག་རེ་ཟེར་དགོས་རེད། དངོས་ཤུགས་བརྒྱུད་གསུམ་གྱི་ཐོག་ནས་ཡ་འཐབ་རྩོད་ལ་ཡ་འགན་འཁྱེར་ཡ་གི་དུས་ཚོད་ལ་ཡ་བབས་ཤག་ཅེས་ཅིག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ་ལགས། ཚེ་དབང་རིག་འཛིན་ལགས་དེ་རིང་ང་ཚོ་དུས་ཐུང་ཐུང་ཞིག་གི་ནང་འདི་ལ་ཕེབས་པ་དེ་ཐུགས་རྗེ་ཆེ་ཞུ་ནས། ད་ཚེ་དབང་རིག་འཛིན་ལགས་ནི་དེ་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་གསུམ་བཅུའི་དུས་དྲན་གྱི་ལས་འགུལ་སྤེལ་ནས་ད་མདང་དགོང་གཞི་ནས་ཕྱིར་ར་བཞུགས་སྒར་རྡ་རམ་ས་ལ་ཕེབས་པ་ཞིག་རེད། དེ་ནས་ཚེ་དབང་རིག་འཛིན་ལགས་ཐུགས་རྗེ་ཆེ་ཞུ་བ་ཡིན། ད་ནི་གི་གསུམ་བཅུའི་དུས་དྲན་ཐེངས་52་པའི་སྟེང་གི་བཀའ་ཤག་གི་གསུང་བཤད་ཀྱི་ནང་དུ་ད་ད་རེས་ཀྱི་གཏམ་བཤད་འདི་ནི་ད་ལྟའི་བཀའ་ཤག་གི་གསུམ་དུས་གཏམ་བཤད་མཐའ་མ་དེ་ཡིན་པས་རྒྱས་སྤྲོས་མ་དགོས་པར་མང་ཚོགས་ལ་ཐུགས་རྗེ་ཆེ་ཞུ་བའི་གོ་སྐབས་གཙོ་བཟུང་གིས་གལ་ཆེའི་དོན་གནད་རེ་ཟུང་མདོར་བསྡུས་ཙམ་ཞུ་རྒྱུ་ཡིན་ཞེས་བཀོད་ཡོད་པ་དང་། ད་བཀའ་བློན་ཁྲི་པ་ཟམ་གདོང་རིན་པོ་ཆེ་གི་གསུང་བཤད་ཀྱི་ནང་གི་ཚན་པ་ཞིག་ཀྱང་ཚང་མ་ལ་འབུལ་རྒྱུ་ཡིན། དེ་བཞིན་བོད་མིའི་བདེན་དོན་གྱི་ལས་འགུལ་འཚེ་མེད་ཞི་བའི་ལམ་དང་། ཆབ་སྲིད་ཀྱི་རང་བཞིན་ཡང་དག་པའི་མང་གཙོའི་རིང་ལུགས་སུ་བསྒྱུར་གནང་མཛད་པ་འདི་གཉིས་ནི། བོད་མི་རིགས་ཀྱི་གཟི་བརྗིད་དང་སྟོབས་ཤུགས་ཡིན་པ་དང་། དེར་བརྟེན་ནས་འཇིག་རྟེན་ཡོངས་སུ་བོད་ཀྱི་གནད་དོན་གསོན་གནས་ཐུབ་པ་མ་ཟད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཀྱང་སྣང་མེད་དུ་འཇོག་མི་ཐུབ་པའི་སྐྱིན་རྩ་ཞིག་ཏུ་གྱུར་ཡོད། དེ་འདྲའི་ངོ་མཚར་རྨད་བྱུང་གི་གནས་ཚུལ་འདི་དག་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་གི་རླབས་ཆེན་གྱི་འཕྲིན་ལས་ཉག་གཅིག་ལས་བྱུང་བ་ཡིན་པས། སྙིང་ནས་བཀའ་དྲིན་རྗེས་དྲན་ཞུ་རྒྱུ་ཡིན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བོད་དབང་བསྒྱུར་བྱས་པ་ནས་བཟུང་། བོད་རིགས་ཡོངས་ལ་བདེ་བའི་གོ་སྐབས་སྐད་ཅིག་ཀྱང་མ་བྱུང་བར། ཆོས་དང་རིག་གཞུང་། རང་བྱུང་ཐོན་ཁུངས། མི་རིགས་ཀྱི་ངོ་བོ་བཅས་པ་རྩ་བརླག་གཏོང་རྒྱུའི་སྲིད་ཇུས་ལག་བསྟར་བྱེད་བཞིན་པའི་ཁར། ཕྱི་ལོ་2008་ནས་བཟུང་། དྲག་གནོན་དམ་དྲག་ཆེ་རུ་སོང་སྟེ་བོད་རིགས་ཡོངས་རྫོགས་རྒྱུན་དུ་འཇིགས་སྐྲག་དོགས་ཟོན་ཁོ་ནའི་འོག་གནས་དགོས་བྱུང་བ་མ་ཟད། བར་སྐབས་ཤེས་ཡོན་ཅན་དང་། རྩོམ་པ་པོ། སྒྱུ་རྩལ་བ། ཁོར་ཡུག་སྲུང་སྐྱོབ་པ་སོགས། ཆེད་དམིགས་ཀྱིས་ཉེས་མེད་ཉེས་འཛུགས་བཙོན་འཇུག་ཁྲིམས་ཆད་གཏོང་སྟངས་འདིས། བོད་ཀྱི་རིག་གཞུང་དང་ལེགས་བྱང་རྩ་མེད་བཟོ་རྒྱུའི་དམིགས་ཡུལ་ངེས་ཅན་ཡོད་པའི་དངོས་ར་འཕྲོད་ཡོད་ཅིང་། དེ་བཞིན་བོད་མིའི་ངོས་འཛིན་དང་རིག་གནས་ཀྱི་རྟེན་གཞི། བོད་ཀྱི་སྐད་ཡིག་ཀྱང་སློབ་གྲྭ་ཁག་གི་སློབ་སྟོན་གྱི་བརྒྱུད་ལམ་མེད་པ་བཟོ་རྒྱུའང་ལས་འཆར་དེའི་ཆ་ཤས་ངེས་ཅན་ཞིག་ཡིན་པ་སྨོས་མ་དགོས། གནས་བབ་འདི་འདྲའི་འོག་སྐྱེས་པའི་ལུས་སྲོག་ལའང་འཛེམ་ཟོན་མེད་པར། བོད་ཀྱི་རིག་གནས་དང་སྐད་ཡིག་འཛིན་སྐྱོང་སྤེལ་བའི་ལས་དོན་ལ་ཧུར་བརྩོན་གནང་མཁན་གྱི་གཞིས་བཞུགས་བོད་རིགས་རྣམས་ནས་དམིགས་བསལ་བཀའ་དྲིན་རྗེས་དྲན་ཞུ་ཡུལ་ཞིག་ཡིན་པས་ཡི་རང་བསྔགས་བརྗོད་ཞུ་རྒྱུ་ཡིན། བོད་རྒྱ་མི་རིགས་གཉིས་ནི་ནམ་རྒྱུན་ས་བབ་ཀྱི་ཁྱིམ་མཚེས་སུ་གནས་ཤིང་། ཆོས་སྲིད་སྤྱི་ཚོགས་དཔལ་འབྱོར་བཅས་པའི་འབྲེལ་ལམ་དམ་ཟབ་ཡོད་པའི་མི་རིགས་གཉིས་ཡིན་པས། རྒྱ་དམར་དབང་འཛིན་པའི་བྱེད་སྤྱོད་དབང་གིས་མི་རིགས་གཉིས་བར་འཁོན་འཛིན་དང་དམ་ཚིག་སེལ་ཤུགས་བྱུང་ན་ཧ་ཅང་མ་འོས་པས། ཕྱི་སྡོད་བོད་རྒྱའི་མི་རིགས་དབར་འབྲེལ་ལམ་གང་ཟབ་ཞུས་དང་ཞུ་བཞིན་པ་ལྟར། གཞིས་བཞུགས་བོད་རིགས་རྣམས་ནས་ཀྱང་ དེ་མཚུངས་རྒྱ་རིགས་གཙོ་གྱུར་མི་རིགས་གཞན་དང་མཉམ་མཛའ་མཐུན་མཉམ་གནས་ཡོང་ཐབས་དང་། ལྷག་པར་ཕན་ཚུན་འཚེ་བའི་བྱ་བ་གཏན་ནས་མི་ཡོང་བའི་ཐུགས་གཟབ་གནང་སྐྱོང་ཡོང་བའི་རེ་སྐུལ་ཞུ་རྒྱུ་ཡིན། གོང་དུ་བཏང་བ་འདི་ནི་ད་ང་རང་ཚོ་ཟམ་གདོང་རིན་པོ་ཆེ་ཡིས་གནང་བའི་བཀའ་ཤག་གི་གཏམ་བཤད་ནང་གི་ཚན་པ་ཞིག་ཡིན། ད་ང་རང་ཚོས་མུ་མཐུད་དུ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཚེ་རིང་གཡང་འཛོམས་ལགས་དང་ལྷན་དུ་བགྲོ་གླེང་བྱ་གི་ཡིན། དེ་ནས་ཚེ་རིང་གཡང་འཛོམས་ལགས། ད་སང་ཉིན་ཏ་རིག་12ཀྱི་ཉིན་དེ་ད་བོད་ཀྱི་རྒྱལ་ས་ལྷ་ས་རུ་བུད་མེད་སྒེར་ལངས་བྱས་པའི་ལོ་52འཁོར་བའི་དུས་དྲན་དེ་རེད། ད་བོད་ཀྱི་བུད་མེད་ཚོགས་པའི་ངོས་ནས་སང་ཉིན་གྱི་དུས་ཆེན་དེ་ག་འདྲ་ཞིག་བྱས་ནས་བརྩི་སྲུང་བྱ་གི་ཡོད་ན། རྩ་བའི་སང་ཉིན་གྱི་དུས་ཚོད་དེ་ང་ཚོ་ལ་ཞེ་དྲག་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། གང་ཡིན་ཞེ་ན་ལོ་རྒྱུས་ཀྱི་རྒྱབ་ལྗོངས་ངོས་ནས་ཞུས་ན། བོད་ཀྱི་བུད་མེད་ཀྱི་སྒེར་ལངས་བྱས་ནས་མི་ལོ་52འཁོར་འགྲོ་གི་འདུག་བྱས་ཙང་། དེའི་སྐབས་ལ་ད་ལྟ་རྒྱལ་ས་ལྷ་ས་ལྡི་ལི་རྒྱལ་ས་ལ་ང་ཚོའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ད་ལྟ་བགྲོ་གླེང་ཅིག་གོ་སྒྲིག་ཞུས་ཡོད། བགྲོ་གླེང་དེ་རྩ་བའི་ད་ལྟ་བོད་པའི་བུད་མེད་ཀྱི་རྩོམ་རིག་གི་བསམ་བློའི་ཆུ་ཚད་དེ་ཡག་ཉེས་ག་ཚོད་ཅིག་ལ་གནས་ཡོད་མེད་དེ་འདྲའི་སྐོར་ལ་འཇམ་དབྱངས་སྐྱིད་ལགས་ཀྱིས་ཉེ་བའི་ཆར་བརྩམས་གནང་བའི་མནར་གཅོད་ཀྱི་གྲལ་རིམ་ཞེས་པའི་དེབ་དེ་གཞི་བཞག་པའི་ཐོག་ནས། དེབ་དེ་དག་རྒྱ་ཡིག་དབྱིན་ཇི་ད་ག་ནང་བཞིན་བོད་ཡིག་ནང་ལོགས་ལ་མར་འགྲེམས་སྤེལ་ཞུས་བྱས། དེའི་སྒང་ལ་རྒྱ་གར་མཁས་དབང་མང་པོ་ཅིག་བུད་མེད་མཁས་དབང་མང་པོ་ཅིག་གིས་དེའི་སྒང་ལ་བགྲོ་གླེང་གནང་ཡ་བྱས། དེའི་རྗེས་གྲུབ་པ་རྗེས་ནས་ཨ་ནི་རྒྱ་གར་རྒྱལ་ས་གི་ད་ལྟ་དཔེ་མཛོད་ཁང་དང་ད་ག་ནང་བཞིན་གྱི་དེབ་ཁང་ཚང་མ་ལ་ང་ཚོས་འགྲེམས་སྤེལ་ཞུ་ཡས་ཡིན་ཞུ་ཡས་ཡིན། ལགས་སོ། ངས་ཚེ་རིང་གཡང་འཛོམས་ལགས། ད་ཁ་སང་གི་རྒྱལ་བ་རིན་པོ་ཆེ་གི་གསུང་བཤད་ཀྱི་ནང་དུ་རྒྱལ་བ་རིན་པོ་ཆེ་གིས་ཆབ་སྲིད་དང་འཛིན་སྐྱོང་གི་འགན་དབང་དེ་ད་གནང་གི་མིན་ཟེར་ནས་ཐུགས་ཐག་བཅད་བཞག་ཡིན་ནས་གསུངས་སོང་། དེ་འདྲ་བྱས་བཞག་ན་བོད་ཀྱི་བུད་མེད་ཚོགས་པ་ངོས་ནས་བཤད་ན་ཅིག་ལས་འགུལ་སྤེལ་སྟངས་ཀྱི་ཐད་ནས་ཅིག་འགྱུར་བ་གསར་བ་ཅིག་ཡོང་གི་རེད་པས། རྩ་བའི་ད་ལྟ་ཉེ་བའི་ཆར་ལ་ད་ལྟ་རིན་པོ་ཆེ་གིས་གསུངས་ཡོད་རེད། བོད་པའི་ཆབ་སྲིད་ཀྱི་དབུ་ཁྲིད་ནང་ལོགས་ལ་ད་གདེང་སྤོབས་ཡོད་པ་དེ་སྐུ་མདུན་ལས་ལྷག་ཅིག་ད་ཡོང་ཡས་ཅིག་ཡོད་མ་རེད་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ལྟ་སྐུ་མདུན་གྱི་ངོས་ནས་ང་ཚོ་ལ་ད་ལྟ་དམིགས་བསལ་གྱི་ཐག་གཅོད་ཆེན་པོ་དེ་འདྲས་གནང་ཡ་དང་ད་ག་ནང་བཞིན་གྱི་ང་ཚོའི་མི་མང་ལ་ལས་འགན་དང་འགན་ཁུར་དེ་འདྲས་གནང་དགོས་ཡས་དེ་དེ་ལ་ཞེ་དྲག་གི་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་བསམ་གྱི་འདུག་གང་ཡིན་ཞུ་ན་ད་ལྟ་གསུང་འཕྲིན་འདིའི་ནང་ལོགས་ལ་ཡིན་ནའི་ཤོག་གྲངས་11ནང་ལོགས་ལ་ནན་བཤད་ལྟ་བུ་ངེད་ཀྱིས་ད་འདི་སྒྲོག་སྦྱང་ཞུས་ན་རེད་བ། རིམ་བཞིན་གནད་དོན་འདིའི་འགག་དགོས་རྒྱུ་མཚན་ནམ་གོ་རྟོགས་ཀྱི་ངོས་ནས་ཐག་གཅོད་ལ་མོས་མཐུན་དང་དང་ལེན་བྱེད་དགོས་པའི་ཡིད་ཆེས་ཡོད་གསུང་ཡས་དེ་ལ་ཞེ་དྲག་གི་ང་ཚོའི་བོད་མི་བོད་པའི་ངོས་ནས་ཞེ་དྲག་གི་བསམ་བློ་བཏང་དགོས་ཡས་དེ་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ད་ག་ནང་བཞིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་ཞུས་པ་ར་བྱས་ན། ད་ལྟ་ཚོགས་ལ་ཉེ་བའི་ད་ལྟ་སྐབས་14པའི་ཚོགས་དུས་11སྐབས་དེ་ལ། དེའི་སྐབས་ལ་བགྲོ་གླེང་ག་འདྲས་རེ་བྱུང་གི་ཡོད་ན། འདི་ལ་གཞི་བཞག་པའི་ང་ཚོའི་ངོས་ནས་ལས་འགུལ་ག་འདྲས་སྤེལ་འདུག་རྩ་བའི་ད་ལྟ་ས་གནས་མང་པོ་ཅིག་ནས་དེའི་སྒང་ལ་སྔོན་མ་ནས་བློ་འཚབ་མང་པོ་གནང་གི་འདུག་དེ་ལ་གཞི་བཞག་པའི་ཐོག་ནས་ང་ཚོས་ཀྱིས་ག་འདྲས་བྱེད་ཀྱི་འདུག་དེ་ང་ཚོའི་གཞུག་གུ་རིམ་པས་བཞིན་དུ་ཨ་ནི་ང་ཚོ་ཡོང་གི་རེད་བསམ་གྱི་འདུག་ལགས་སོ། དེ་ནས་ཚེ་རིང་གཡང་འཛོམས་ལགས། ད་ཁ་སང་གསུམ་བཅུ་དུས་དྲན་གྱི་སྒང་དེ་ལ་ད་བཙན་བྱོལ་ད་ག་ས་གང་ན་ཡོད་པའི་བོད་མི་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ངོ་རྒོལ་སྐད་འབོད་ལ་སོགས་ཀྱི་ལས་འགུལ་སྤེལ་ཡོད་པ་རེད། ད་ཁ་སང་བུད་མེད་ཚོགས་པ་ངོས་ནས་བྱས་ན་ལས་འགུལ་ག་རེ་ག་རེ་སྤེལ་ཡོད་ན། རྩ་བའི་ད་ལྟ་བོད་མིའི་སྒེར་ལངས་ཞུ་ཡས་དེ་རྩ་བའི་ད་ལྟ་དམིགས་སུ་ད་ལྟ་ང་ཚོ་ཚང་མ་མཉམ་རུབ་ཐོག་ནས་ང་ཚོ་ས་གནས་ཡིན་ནའི་ས་གནས་ག་ས་ག་ལ་ཚང་མ་མཉམ་རུབ་ཐོག་ནས་ལས་འགུལ་སྤེལ་དང་སྤེལ་བཞིན་པ་རེད། ང་ཚོའི་ད་ལྟ་དམིགས་སུ་ལོགས་སུ་ད་ཞུ་ཡས་དེ་ད་ལྟ་བོད་མིའི་སྒེར་ལངས་སྐབས་ལ་ང་ཚོའི་ཡང་བུད་མེད་ཁ་སང་ཡིན་དུས་དམིགས་བསལ་གྱི་ཡང་དེ་ཞུ་དགོས། རྡ་རམ་ས་ལ་ལྟ་བུ་ཆ་བཞག་ན་ད་ལྟ་ཚོགས་པ་ལྔ་གི་ངོས་ནས་ང་ཚོའི་རྔམ་སྟོན་ཁྲོམ་སྐོར་ཞུ་ཡས་དང་དེ་འདྲ་ཞུ་ཡོད་རེད། ད་ག་ནང་བཞིན་ས་གནས་ས་ཐོག་མང་པོ་ཅིག་ལ་ད་ལྟ་ས་གནས་གཞོན་ནུ་དང་བུད་མེད་ལྷན་དུ་འཛོམས་ནས་ནི་ལས་འགུལ་དེ་རིམ་པས་ནི་རྔམ་སྟོན་ཁྲོམ་སྐོར་དང་ད་ག་ནང་བཞིན་གྱི་དེ་འདྲའི་སྙན་ཞུ་འབུལ་ཡས་ལ་སོགས་པ་དེ་འདྲ་མང་པོ་ཞིག་གནང་བཞག་རེད། དེ་ནས་ཡང་ཚེ་རིང་ལགས། ད་གོང་དུ་ངས་ཚེ་དབང་རིག་འཛིན་ལགས་ལ་བཀའ་འདྲི་འདི་ག་རང་དྲིས་ཡ་ཡིན། ད་རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་གྱི་ནང་གི་ད་དོན་ཚན་ཆེ་པོ་ཟིག་གཉིས་བཀོད་དགོས་གི་ན་ཁྱེད་གང་གཉིས་འདྲེན་གི་ཡིན་ན། ལ། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་ནང་གི་དོན་གནད། རྒྱལ་བ་རིན་པོ་ཆེ་གི་གསུང་འཕྲིན་གྱི་ནང་གི་ད་དོན་དང་གནད་འགག་གཙོ་བོ་ཟིག་གཉིས་འདྲེན་གི་ཡིན་ན། གཉིས་དོན་དག་གཙོ་བོ་གལ་ཆེ་ཤོས་གཉིས་དེ་ག་རེ་ག་རེ་གཉིས་རེད། རྩ་བའི་ང་རང་ངོས་ནས་ཞུས་ན་རེད་བ་ལ། ད་ལྟ་སྐུ་མདུན་གྱི་གསུང་འཕྲིན་ནང་ལོགས་གནད་འགག་ཆེ་ཤོས་དེ་ད་ད་ལྟའི་ཆ་ལ་བོད་མི་མང་ལ་ད་དབང་ཆ་མ་བཟུང་ནས་སྐུ་མདུན་གྱིས་དེ་འདྲའི་འབྲེལ་ཡོད་ཐད་ཀར་ཞུས་ན་དེ་འདྲའི་གནང་གི་ཡིན་གསུང་ཡས་དེ་ཞེ་དྲག་གི་ད་རླབས་ཆེན་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཞུ་ན། སྐུ་མདུན་གྱིས་ད་ ང་ཚོ་མ་བཟོས་ན་ཕལ་སྐད་ཞུས་ན་ད་མངོན་ཤེས་བྱུང་བ་ནང་བཞིན་ད་མ་འོངས་པ་ད་གལ་སྲིད་སྐུ་མདུན་སྐུ་འཚོ་བཞུགས་མ་བཞུགས་ན་ག་འདྲས་བྱེད་ཡོང་བསམ་བློ་འཚབ་ཡོད་རེད་བསམ་གྱི་འདུག་ར། བྱས་ཙང་སྐུ་མདུན་གྱིས་ད་ལྟ་ནས་བོད་པའི་གི་གཞོན་སྐྱེས་ལ་དམིགས་འདུན་མ་བཟུང་ནས་ཅིག་གནང་ནས་ང་ཚོའི་ངོས་ནས་ལས་ཀ་དེ་འགན་འཁུར་ཡང་དག་པ་ཅིག་འཁུར་ཡས་དེ་ང་ཚོའི་གི་དཔེ་གནད་འགག་ཆེན་པོ་མཐོང་གི་འདུག་ཞུ་བ་ཡིན། ལགས་སོ། ནི་ཚེ་རིང་དབང་འཛོམས་ལགས། ད་སང་ཉིན་གྱི་དུས་དྲན་དེ་བུད་མེད་སྒེར་ལངས་ཀྱི་དུས་དྲན་ཡིན་ཙང་ཡང་ཅིག་བོད་ཀྱི་བུད་མེད་ཀྱི་ད་ག་རེ་འདི་ག་ལབ་ཀྱི་འདུག་ཨ། ནུས་ཤུགས་གོང་འཕེལ་གཏོང་ཡ། ནུས་ཤུགས་གོང་འཕེལ་གཏོང་ཡ་གི་ཐད་ནས་ད་ལས་འགུལ་གསར་བ་ག་རེ་ག་རེ་སྤེལ་འཆར་ཡོད་ན། རྩ་བའི་ད་ལྟ་སང་ཉིན་གྱི་ལས་འགུལ་དམིགས་བསལ་དེ་ང་ཚོའི་གི་མཛད་སྒོ་ཅིག་ཚུགས་བྱས་དེའི་ནང་ལོགས་ལ་ད་ལྟ་འཇམ་དབྱངས་སྐྱིད་ལགས་ཀྱིས་རྒྱ་ཡིག་དང་དབྱིན་ཡིག་ཐོག་ལ་ཕབ་བསྒྱུར་ཞུས་པའི་ད་ལྟ་མནར་གཅོད་ཀྱི་གོ་རིམ་ཞེས་པ་དེ་ང་ཚོས་དབུ་འབྱེད་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ད་ལྟ་ང་ཚོའི་གི་ད་ལྟ་ཉེ་བའི་ལོ་ནས་ད་ལྟ་དེ་སྔ་ལོའི་གསུམ་བཅུ་དུས་དྲན་སྐབས་ལ་ང་ཚོའི་གི་ད་ལྟ་དེ་སློབ་ཡོན་སྡེ་ཚན་ཅིག་ང་ཚོའི་གི་དམིགས་བསལ་གྱི་བོད་འཆར་གཞི་ཅིག་ཡོད་རེད། དེ་གི་ད་ལྟ་ང་ཚོ་བྲོ་ཤར་ཞུ་རེད་པ་ལ་ང་ཚོ་ལམ་ཡིག་འདུག་དེ་ང་ཚོའི་གི་སང་ཉིན་མར་འགྲེམས་སྤེལ་ཞུས་ནས་མི་མང་ཡོངས་ཁྱབ་གསལ་བསྒྲགས་ཞུས་ནས་ད་ག་ནང་བཞིན་བུད་མེད་ལ་ནུས་སྟོབས་སྤེལ་སློབ་སྦྱོང་གི་སྒང་ནས་ནུས་སྟོབས་སྤེལ་ལ་ང་ཚོས་འབད་བརྩོན་ཞུ་གི་ཡོད་ལ། ལགས་སོ། ད་ཚེ་རིང་དབང་འཛོམས་ལགས། ཁ་རྩང་འདི་གསུམ་བཅུའི་དུས་དྲན་དེ་རྡ་རམ་ས་ལ་ནས་སྲུང་བརྩི་བྱ་བའི་སྐབས་སུ་ད་ཁྱོད་རང་རྡ་རམ་ས་ལ་ན་བཞུགས་ཡོད་རེད། ད་དེ་དུས་ཅིག་རྡ་རམ་ས་ལ་ན་ཡོད་ཡ་གི་ད་ག་རེ་མི་ཚང་མ་གི་རྣམ་འགྱུར་དེ་ག་འདྲ་ག་འདྲ་ཞིག་རེད་འདུག། རྩ་བའི་ད་ལྟ་གསུམ་བཅུའི་དུས་དྲན་སྐབས་ལ་ག་དུས་ཡིན་ནའི་བོད་མི་མང་ཚང་མ་ཚ་ཚ་འུར་འུར་ཐོག་ནས་ད་དེ་ལ་མཉམ་ཞུགས་གནང་གི་ཡོད་རེད། དམིགས་བསལ་རྡ་རམ་ས་ལ་ལྟ་བུ་ཆ་བཞག་ན་ད་ལྟའི་གནས་སྐབས་དེ་ལ་ཡུལ་གྲུ་མང་པོ་ཅིག་ནས་ད་ལྟ་སོ་སོའི་སྤུ་གུ་དང་དེ་འདྲའི་སློབ་གྲྭ་ལ་སྐྱེལ་བའི་དུས་སྐབས་དེ་འཁེལ་དུས་ཞེ་དྲག་གི་ཧང་སང་ཡས་ཀྱི་མང་པོ་ཕེབས་ཤག། རྩ་བའི་ད་ལྟ་ཚོགས་པ་ལྔ་ངོས་ནས་དང་པོ་བློ་འཚབ། ང་འདྲ་བོ་ཆ་མཚོན་ན་བློ་འཚབ་ཏོག་ཙམ་བྱུང་། གང་ཡིན་ཞུ་ན་ནམ་རྒྱུན་ཡིན་ན་སློབ་གྲྭ་ཁག་མང་པོ་ཅིག་དེར་ཕེབས་དུས་མི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་དེ་རིང་སློབ་གྲྭ་ཁག་འགོ་བཙུགས་མེད་ནའི་མི་མང་ཧང་སང་ཡས་མང་པོ་འདུག། བྱས་ཙང་ང་རང་ངོས་ནས་སྙིང་སྟོབས་དང་སྤོབས་པ་དང་ཚང་མ་གསར་པ་ཅིག་སྐྱེས་སོང་ལ། གང་ཡིན་ཞུ་ན་བོད་པའི་གི་ད་འཐབ་རྩོད་དེ་མུ་མཐུད་རྒྱུན་སྐྱོང་གནང་དེ་ད་བཤད་མ་དགོས་རེད་ཤག་ཞུ་ཡིན། ལགས་སོ། ཐུགས་རྗེ་ཆེ། ད་ང་ཚོས་གོང་དུ་བཅར་འདྲི་ཞུ་ས་ནི་དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཚེ་རིང་གཡང་འཛོམས་ལགས་དང་། ཡང་དབུས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཚེ་དབང་རིག་འཛིན་ལགས་རྣམ་གཉིས། རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཡང་ད་རྣམ་པ་གཉིས་ད་ང་རང་ཚོ་ཉན་མཁན་ཚང་མ་ལ་ངོ་སྤྲོད་ཞུ་རྒྱུ་ཞིག་ལ། ད་ང་རང་ཚོ་འཇར་པན་གྱི་ནང་དུ་བྱུང་བའི་མཚོ་ཡོམ་དང་ས་ཡོམ་གྱི་གནད་དོན་དེ་གི་ཐད་ནས་གནས་ཚུལ་གསར་བ་ཁག་མང་པོ་ཞིག་ང་རང་ཚོ་རླུང་འཕྲིན་གྱི་ནང་དུ་གཏོང་རྒྱུ་ཡིན་པས་ཚང་མ་དེ་དོན་དགོངས་འཇགས་ཡོད་པ་ཟེར། ཡང་དེ་བཞིན་དུ་བདུན་ཕྲག་རྗེས་མའི་གཟའ་ལྷག་པའི་ཉིན་གྱི་ཀུན་གླེང་གི་ལས་རིམ་གྱི་ནང་དུ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་གིས་བོད་མི་མང་སྤྱི་འཐུས་ལྷན་ཁང་ལ་གསུང་འཕྲིན་གལ་ཆེ་ཞིག་གནང་གི་ཡོད་པ་དེ་གི་སྐོར་ལ་བགྲོ་གླེང་བྱེད་རྒྱུ་ཡིན་པས་ཚང་མས་དེ་དོན་དགོངས་འཇགས་ཡོད་པ་ཟེར་ནས། རྣམ་པ་ཚང་མ་དང་གཟིགས་མཁན་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ནི་ཡིན། ཐུགས་རྗེ་ཆེ།